གྲོགས་པོ་རྣམ་པ་སྐུ་ཁམས་བཟང་། དེ་རིང་སྡེ་དགེ་རྫོང་ཞེས་ཁྲིན་ཏུའུ་གྲོང་ཁྱེར་ལ་སྨན་ཤོད་ལག་བཟོ་གཞི་རྩ་སྐོར་ལས་འགྲེམས་སྟོན་ཅིག་སྤེལ་སོང་གི། དེ་ང་ད་ལྟ་ཨ་ན་ལས་ལྟད་མོ་ལྟ་ཡི་བཙལ་བསྡད་ཡོད། ངས་ཁོང་ར་བྱས་ན་ང་ཚོ་སྨན་ཤོད་ཆེན་ལོ་ཚོ་གི་བདག་འདྲ་མ་རེད། བཀྲ་ཤིས་བདེ་ལེགས། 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 དེ་ཁྱེད་ད་རེས་ཨ་ན་གི་མཛད་སྒོ་དེ་ལས་ངོ་སྤྲོད་ཅིག་བཟོ་རོགས། ཨོ་ཡ། ད་རིང་ར་བྱས་ན་ཉི་ནང་སྨན་ཤོད་ནས་ལག་ཤེས་པ་དང་ད་ན་གཞོན་ཞིག་ད་གི་ལག་ཤེས་ཀྱི་རྒྱུན་འཛིན་པ་དང་220་ཙམ་ཅིག་བཙལ་ཡོད། གཙོ་བོ་ད་ཅི་འདྲ་ཡོད་ཟེར་ན་ལག་ཤེས་བཟོ་གྲྭ་12། ད་ཐང་ཁ་ཤེས་རིགས་ཡིན་ན་འདྲ། རྫ་མ་ཤེས་རིགས་ཡིན་ན་འདྲ། ད་ཉེ་ཚོ་ཆེད་ལས་ཀྱི་ལུགས་བཟོ་ཡིན་ན་འདྲ། དེ་ཐག་བཏགས་མཁན་ཡིན་ན་འདྲ། དེ་འདྲ་མང་པོ་ཅིག་འདི་ལ་བཙལ་ཡོད། དེ་ད་ལོ་གི་གཙོ་བོ་གི་དམིགས་ཡུལ་ཅི་འདྲ་ཡིན་ཟེར་ན། ད་འདི་འདྲ་གི་གོ་སྐབས་ཅིག་གི་ནང་ལ་ད་ཁྲིན་ཏུའུ་ལ་གཙོ་ཆེ་ཡ་ཞིག་ལ་ཉེ་ཚོ་གི་ད་ལག་ཤེས་ཀྱི་སྐོར་ལ་ཕི་ཁྱབ་བསྒྲགས་བཟོ་རྒྱུ་དང་། ད་མ་འོངས་པ་དེ་ད་ཚོང་ལས་ཀྱི་ལག་ཤེས་ཀྱི་སྐོར་ཚོང་ལས་པ་ཡིན་ན་འདྲ། ཡུལ་སྐོར་ཡིན་ན་འདྲ། ཟབ་སྦྱོང་ཡིན་ན་འདྲ། དེ་འདྲ་གོ་སྐབས་མང་པོ་ཅིག་ལ་ཁོ་ཚོ་ལ་ངོ་སྤྲོད་བྱེད་རྒྱུ་གཙོ་བོ་དེ་ཅིག་ཡིན། དེ་མི་ཚད་ལ་དེ་མ་འོངས་པ་རྗེས་སུ་ཡུལ་སྐོར་ཡིན་ན་འདྲ། ད་འདྲ་ཚོང་འབྲེལ་གྱི་བྱེད་རྒྱུ་གི་དམིགས་ཡུལ། མ་འོངས་པ་མི་ནང་ཚོང་བ་ཡིན་ཙང་སྨན་ཤོད་ལ་བཙལ་བ་ལ་དེ་འདྲ་བྱེད་སྐོར་ལ་དེ་གི་དམིགས་ཡུལ་ཅིག་ཡིན། དེ་དང་དེ་མི་ཚད་ལ་ཅི་ཡིན་ཟེར་ན། ད་རེས་ནི་ཁྱེད་ཉི་ནང་གི་ཁྲིད་རྒྱུ་ནང་གཙོ་ཆེ་བ་ད་སློབ་གྲྭ་མཐར་ཕྱིན་ཟིན་མཁན་དེ་ལོ་ཉུང་ན་གཞོན་པ་མང་པོ་ཅིག་ཡོད། ད་ཁོ་ཚོ་གི་ཅི་དམིགས་ཡུལ་ཁྲིད་ཚད་ཅི་ཡིན་ཟེར་ན། ད་ཁོ་ཚོ་གི་རྒྱ་སྐད་རྒྱ་ཡིག་ཡག་པོ་ཤེས་རེད། དེ་མི་ཚད་སློབ་གྲྭ་ཡག་པོ་འགྲོ་ཚར་ཟིག་དེ་འདྲ་གྲ་ཅིག་རེད། མ་འོངས་པ་ད་ལག་ཤེས་རྒྱུན་འཛིན་གི་མི་ཚད་པ་ད་ལག་ཤེས་ཚོང་ར་ནང་ལ་ཕར་སྤེལ་རྒྱུ་དང་། ད་དེ་གི་སྐོར་ལ་ཁྱབ་བསྒྲགས་བྱེད་རྒྱུ་དེ་རེ་བ་ཆེ་བོ་ཅིག་ཡོད་ལ་ར། དེ་ཉོ་ཚོང་ལོ་ཉུང་ནང་དེ་ནང་ད་ཡག་ཉམས་གསོ་བཟོ་རྒྱུ་དང་ཅིག་དེ་ནང་ལ་གོ་སྐབས་སྤྲད་ལ་དེ་ནང་མ་འོངས་པ་དེ་འདྲའི་གི་རྒྱུན་འཛིན་བྱེད་ཐུབ་ཡོད་ཤེས་དེ་རིགས་དམིགས་ཡུལ་ཅིག་ཡིན། དེ་དང་དེ་མི་ཚད་ལ་ཅི་ཡིན་ཟེར་ན། ད་ཉོ་ཚོང་མི་མང་པོ་ཅིག་མཉམ་དུ་སྨན་ཤོད་ཀྱི་ལུང་པ་ཞིག་དེ་ཅིག་ག་བཙལ་ཡོང་རྒྱུ་དེ་ད་ཕན་ཚུན་བར་ལ་མཐུན་སྒྲིལ་གྱི་སྐོར་ལ་དམིགས་ཡུལ་དང་། ད་འདི་འདྲ་གི་གོ་སྐབས་ཤིག་འདུག་ལག་ཤེས་བཟོ་གྲྭ་ཁེ་ཁེ་ར་ཁེ་ར་ཁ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 ་གི་ལས་ཀ་མེད་རྒྱུ་དང་། དེ་ས་ལུང་པ་གཅིག་གི་ཡང་ཆེ་ཟེར་ན་སྡེ་དགེ་གི་ས་ཆ་ཚོང་བ་མཉམ་འབྲེལ་བྱེད་རྒྱུ་དང་། ད་མཐུན་སྒྲིལ་བྱེད་རྒྱུ་གི་དེ་འདྲ་དམིགས་ཡུལ་ཅིག་ཡོད། དེ་མི་ཚད་ལ་ད་རིང་ཁྲིན་ཏུའུ་ལ་ཉི་ལམ་ལ་ཉི་མ་དེ་རིང་འདྲ་བྱས་ན་ད་ཐོན་རྫས་གསར་པ་གི་ངོ་སྤྲོད་བྱེད་རྒྱུ་དང་། ཁོ་ཚོ་བཟོ་གྲྭ་གི་ངོ་སྤྲོད་རེ་རེ་ཁ་ཤས་འགྲོ་ལ་རེ་ཞིག་འགྲོ། དེ་མི་ཚད་ལ་སང་ཉིན་གནངས་ཉིན་ནང་ད་ཉི་ནང་ཅི་ཟེར་དགོས། ཟབ་སྦྱོང་གི་སྐོར་ལ་ཐང་ཁ་ཡིན་ན་འདྲ། ཨོ་ཡ་ཡ། ཡིག་གཟུགས་ཡིན་ན་འདྲ། རྫ་མ་ཡིན་ན་འདྲ། ཐག་བཏགས་རྒྱུ་ཡིན་ན་འདྲ། དེ་ནང་གི་སྐོར་ལ་ཟབ་སྦྱོང་དེ་འདྲ་ཡོད། དེ་འདི་ལང་ལ་ཤོག་ཚར་དུས་ནས་འོང་ཉི་ལང་ཧྲང་ཧའེ་དེའི་ལྟ་དུ་དེ་འདྲ་ཞིག་མུ་མཐུད་ལས་འགྲོ་ཡིན།